དུས་ཚོད་མ་ཉུང་ཙིག་ཡང་ན་སྐར་མ་གཅིག་གཉིས་ཤིག་ནང་ལོགས་རྗེ་བཙུན་མ་འཕགས་མ་སྒྲོལ་མའི་ཕྱག་འཚལ་21ཡོད་པའི་ནང་ནས་ཕྱག་འཚལ་14པ་ངོ་སྤྲོད་བཅོ་ཡོད། ཕྱག་འཚལ་14པ་ཁྱེར་རེ་ཕྱག་འཚལ་ས་གཞི་སྔོ་ལ་ཕྱག་གི་མཐིལ་གྱིས་ནུམ་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛེས་ཡི་གེ་ཧཱུྃ་གི་རིམ་པ་བདུན་པོ་རྣམས་ནི་སྒེག་མ་ཟེར། དེ་ནས་གསུང་ལྡེ་མིག་དང་། དད་པ་སྐྱེ་བྱ་ཅན་བྱིན་རླབས་འཇུག་བྱ་ཅན་གྱི་གསུང་ང་མཛད་དེ་ནོག། དོན་དག་པོ་ཅི་ཞུས་ཏེ་ནོག་ཞུས་པ་ཡིན་ན་དེ་ནི་ཚིག་མགོ་ཁུར་ཁ་ཕྱག་འཚལ་གསུང་ང་མཛད་དེ་འདུག། སུ་ཕྱག་འཚལ་ཞུས་པ་ཡིན་ན། རིམ་པ་བདུན་པོ་རྣམས་ནི་སྒེག་མ་ཟེར། དེ་ནི་ཚིག་ཐ་མའི་ཁ། རིམ་པ་བདུན་ནི་ན་གནས་མཁན་ནི། ཡང་ན་དེ་ནི་རིམ་པ་བདུན་པོ་ཞུས་པ་ཡིན་ན། དེ་ནི་མི་མ་ཡིན་གྱི་གཞི། ལྷག་པའི་གཞི། གཞི་མེད་པ། གཞི་ཉིད། བཅུད་ཀྱི་གཞི། གཞི་བཟང་པོ་དག་པའི་གཞི། དེ་ན་གནས་མཁན་ས་འོག་གི་རིམ་པ་བདུན་ན་གནས་མཁན་ནི་ལྷ་ཀླུ་གཉན། ཡང་ན་དེ་ནི་གཤིན་རྗེ་ལ་སོགས་པའི། དེ་ནི་བསྟན་པ་དང་འགྲོ་བ་ལ་གནོད་པ་སྐྱེལ་མཁན་འཚེ་བ་བཅོ་མཁན་ཚང་མ་དེ་ནི་ཕྲིན་ལས་སྒྲུབ་པ་པོ་ལ་བཀུག། གལ་སྲིད་དེ་ནི་ཐེག་ཕྲིན་ལས་སྒྲུབ་པ་པོ་ཡོད་དེ་ནི་སྒྲུབ་མ་ནུས་པ་ཡིན་ན། དེ་ནི་སྒེག་མ་ཟེར། དེ་ནི་བཅོམ་བཏང་ངེ་གསུང་ང་མཛད་དོ་ནོག། འགེམས་ཟེར་མཉམ་པོ་ཨ་བ་ག་འགྲེང་བུ་འགེ་མ་ས་འགེམས་ཟེར་མཉམ་པོ་བཅོམ་པའི་དོན་དག་ལ་ཞུས་ཏེ་ནོག། དེ་ནི་ས་འོག་ལ་གནས་མཁན་ནི་དེ་ནི་བསྟན་པ་དང་འགྲོ་བ་ལ་གནོད་པ་བཅོ་མཁན་ཚང་མ་བཅོམ་བཏང་ངེ་ཟེར་ནོག། རིམ་པ་བདུན་པོ་རྣམས་ནི་སྒེག་མ། ཀ་ཟུག་ག་དེ་ནི་བཅོམ་མེ་ཞུས་པ་ཡིན་ན། དེ་ནི་ས་གཞིའི་ངོ་ལ་ཕྱག་གིས་དེ་ནི་མཐིལ་ལས་མནན། ཞབས་ཀྱིས་དེ་ནི་ང་དང་མནན། ཕྱག་གིས་མཐིལ་མནན། ཞབས་ཀྱིས་མནན། བརྡུང་མ་ཟེར་ན་ཞབས་ཀྱིས་བརྡུང་མ་ཟེར་ན་ཞབས་ཀྱིས་མནན། དེ་ནས་ཞལ་ཁྲོ་གཉེར་གྱི་ཚུལ་གྱིས། དེ་ནས་ཐུགས་ཀའི་ཧཱུྃ་ལ་འོད་ཟེར་འཕྲོས་ཏེ་དེ་ནས་རིམ་པ་བདུན་པོ་ཚང་མ་འགེགས་བཏང་ངེ་འཇོམས་བཏང་ངེ་གསུང་ང་མཛད་དེ་ནོག། དོ་སོང་བ་ཟེར་ནས་དེ་ནི་ང་དང་ཐུགས་ཀའི་ཧཱུྃ་ལ་འོད་ཟེར་འཕྲོས་ཏེ་དེ་ནི་ང་དང་རིམ་པ་བདུན་པོ་ཉེ་གནས་ཟེར་མཁན་ཅིག། ཡང་མ་ནི་དེ་ནི་མཁས་པ་ཁ་ཅིག་གིས་དེ་ནི་ཐུགས་ཀའི་ཧཱུྃ་མ་ནོག། དེ་ནི་ཕྱག་གི་དེ་ནི་མཐིལ་ལས་ཧཱུྃ་སྔོན་པོ་ལས་འོད་ཟེར་འཕྲོས་ཏེ་ནི་ནོག་ཞུ་ནོག། ཡང་ན་མཁས་པ་ཁ་ཅིག་གིས་དེ་ནི་ཅི་ནོག་ཞུས་པ་ཡིན་ན། དེ་ནི་ཞབས་ཀྱི་དེ་ནི་ཧཱུྃ་ལས་འོད་ཟེར་འཕྲོས་ཏེ་ནི་ནོག་ཞུ་མཁན་ཡོད་དེ་ནོག། ཡིན་ན་ཡང་རྒྱལ་བ་དགེ་འདུན་གྲུབ་པས་ཅི་གསུངས་ཡིན་ནོག་ཟེར་ན། ཐུགས་ཀའི་ཧཱུྃ་ལ་འོད་ཟེར་འཕྲོས་ཏེ་དེ་ནི་རིམ་པ་བདུན་ན་གནས་མཁན་ནི་བསྟན་པ་དང་འགྲོ་བ་ལ་འཚེ་བ་བཅོ་མཁན་ཚང་མ་དེ་ནི་འགུགས་བཏང་ངེ་འགེགས་བཅོས་བཏང་ངེ་ཞུ་བ་མཛད་དེ་ནོག།